ད་ལྟའི་ཆར་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་ནང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གོ་སྒྲིག་འོག་མངའ་སྡེ་འདྲ་མིན་ནས་བོད་མི་200་ལྷག་ཕེབས་ཏེ་གྲོས་ཚོགས་ལ་ཞུ་གཏུག་བྱེད་བཞིན་པ་རེད། དེ་རིང་ཕྱི་ཚེས་11་གི་ཉིན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་ལྷན་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་གི་ནང་འདས་པའི་མི་ལོ་65་རིང་གཉའ་གནོན་ལ་གདོང་ལེན་བྱས་པ་དྲན་གསོ་ཞེས་པའི་བརྗོད་གཞིའི་ཐོག་ལྷན་འཛོམས་ཤིག་ཚོགས་གནང་སོང་། དེའི་སྐབས་བོད་མི་ཚོའི་ཆེད་དུ་ཕྱག་ལས་གནང་མཁན་གྱི་ཁྱད་པར་ཅན་གྱི་མི་སྣ་ཁག་ཅིག་ནས་བརྙན་པར་གྱི་ལམ་ནས་འདས་པའི་མི་ལོ་65་རིང་གཉའ་གནོན་ལ་གདོང་ལེན་གང་འདྲ་བྱས་ཏེ་གནང་ཡོད་པའི་སྐོར་གསུངས་གནང་བ་དང་། གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་སི་མིཐ་མཆོག་དང་དེ་བཞིན་ཀྲོཌ་ཡང་རྣམ་གཉིས་ནས་རང་ཉིད་དངོས་སུ་བཅར་ཐུབ་མེད་ན་ཡང་རང་གི་སྐུ་ཚབ་བརྒྱུད་དེ་གསུང་འཕྲིན་རེ་བསྩལ་གནང་ཡོད་པ་རེད། ཁུལ་དེར་བཞུགས་པའི་བོད་ཀྱི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ནས་ཀྱང་བཀའ་སློབ་ཁག་ཅིག་གསུངས་གནང་སོང་། དེ་བཞིན་དུ་མཛད་སྒོ་དངོས་གཞི་མ་ཚུགས་གོང་བོད་ཀྱི་གྲོགས་པོ་ཡིན་པའི་ད་ལྟའི་གྲོས་ཚོགས་འཐུས་མི་དང་ཟུར་པ་ཁག་ཅིག་ནས་ཀྱང་ཆེད་མངགས་ཕེབས་ཏེ་སེམས་འགུལ་ཐེབས་པའི་བཀའ་མོལ་ཁག་ཅིག་གསུངས་གནང་ཡོད་པ་ལས། ལྕམ་ནེན་སི་པེ་ལོ་སི་མཆོག་ནས་ཞུ་གཏུག་གནང་མཁན་ཚོར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ཁོང་བོད་ཀྱི་རྒྱལ་ས་ལྷ་སར་ཕེབས་པ་དང་དེ་བཞིན་༸གོང་ས་མཆོག་ཐེངས་མང་མཇལ་འཕྲད་གནང་བའི་མྱོང་ཚོར་ལ་སོགས་པ་ཁག་ཅིག་གསུངས་གནང་སོང་། དེ་བཞིན་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷོ་ཝན་མཆོག་ནས་ཀྱང་ད་ལྟའི་སྐབས་འཛམ་གླིང་ནང་ཧ་ཅང་གི་ཟིང་ཆ་ཆེ་བའི་དུས་དེར་བོད་མི་ཚོས་རང་གི་རིག་གཞུང་བཟང་པོ་དེ་ཉར་ཚགས་གནང་བར་ཐུགས་རྗེ་ཆེ་ཞུས་གནང་བ་དང་མཚུངས། གྲོས་ཚོགས་ཀྱི་འཐུས་མི་ཟུར་པ་ལྕམ་ཨི་ལེ་ནེ་རོས་དང་གཞན་ཁག་ཅིག་ནས་ཀྱང་བོད་མི་ཚོར་རྒྱབ་སྐྱོར་ཡོད་པའི་བཀའ་མོལ་གསུངས་གནང་སོང་། དེ་བཞིན་དུ་དེ་རིང་ཕྱི་ཚེས་11་ནི་འདི་ལོའི་གྲོས་ཚོགས་ཀྱི་ཞུ་གཏུག་ཉིན་གཉིས་ཀྱི་དང་པོ་དེ་ཡང་ཆགས་ཀྱི་ཡོད་པ་དང་། དེའི་སྐོར་ལྟེ་གནས་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ནས་གསུངས་པར། ད་ལོའི་ལོ་གི་ཞུ་གཏུག་ལས་འགུལ་དེ་ང་ཚོ་ཕྱི་ཟླ་3་པའི་ཚེས་11་12་བཟོས་པ་རེད། ཁ་ཆེན་ཚེས་10་དེ་ཨ་ནི་1959་བརྩིས་དུས་ཙམ་པ་ལོ་65་འགྲོ་གི་ཡོད་རེད་པ། དེ་ཡིན་དུས་ཙམ་པ་འདིའི་གི་ཉིན་མོ་དེ་ལ་སྟབས་བསྟུན་ན་ཡག་པོ་འདུག་ཟེར་བྱས། ཨ་ནི་ད་ལོ་ང་ཚོ་འདི་མི་དཔེ་མང་པོ་ཕེབས་ཤག་ད་ལྟ་ཁྱོན་བསྡོམས་དུས་ཐོ་བརྒྱབ་པ་དང་མ་བརྒྱབ་པ་བརྩིས་དུས་ཙམ་པ་མི་200་ཆགས་མེད་འགྲོ། འདི་གང་དེ་ང་ཚོ་ད་ལྟ་གྲོས་ཚོགས་འོག་མའི་ནང་ལོགས་ལ་ད་ལྟ་Promoting a Resolution to Tibet-China Dispute Act ཟེར་ཁྲིམས་འཆར་ཅིག་ཡོད་རེད་པ། ད་ལྟ་བོད་རྒྱ་དཀའ་རྙོག་འདི་ཨ་ནི་མདུན་སྐྱོད་འགྲོ་ཡག་གི་ཁྲིམས་འཆར་འདི། འདིའི་སྒང་དེ་ལ་ཨ་ནི་གྲོས་ཚོགས་འོག་མ་དེ་ལ་ཕྱི་ཟླ་2་པའི་ནང་ལོགས་ཐོན་ཚར་བ་བྱས། ཨ་ནི་གྲོས་ཚོགས་གོང་མའི་ནང་ལོགས་ལ་ད་ཤུགས་ཅིག་རྒྱབ་དགོས་དུས་ཙམ་པ། ཨ་ནི་ད་རེས་ཞུ་གཏུག་ལས་འགུལ་གྱི་གཙོ་བོ་འགན་དམིགས་ཡུལ་གཅིག་འདི་བྱས། ཨ་ནི་འདི་དང་མཉམ་དུ་གྲོས་ཚོགས་འོག་མའི་ནང་ལོགས་ཁ་སང་རང་ད་ལྟ་གྲོས་འཆར་གཅིག་ད་ལྟ་བོད་ནང་ལོགས་59་ནས་ད་ལོ་65་འགྲོ་གི་ཡོད་པ། དོན་དུ་བོད་ཀྱི་གནས་སྟངས་དེ་ཛ་དྲག་པོ་ཡིན་པ། འདིའི་སྒང་དེ་ཨ་རིའི་གཞུང་གིས་ཨ་ནི་ཐུགས་འགན་ཆེ་ཙམ་བཞེས་དགོས་ཡོད་པ་དང་། ད་ག་ནང་བཞིན་ད་ལྟ་སྡེ་དགེ་ས་ཁུལ་ལ་ཨ་ནི་ཕ་གིའི་སྐད་འབོད་དང་དེ་ཚོའི་སྐབས་སུ་ཕ་གིའི་མི་མང་པོ་ཞིག་འཛིན་བཟུང་བྱས། ཛ་དྲག་གནས་ཚུལ་ཅིག་ཆགས་བསྡད་ཡོད་དུས་ཙམ་པ། འདིའི་སྒང་དེ་ལ་ཐུགས་སྣང་གནང་དགོས་ཡོད་པ། ཨ་ནི་རྒྱ་ནག་གཞུང་ལ་བརྡ་ལན་ཤུགས་ཆེ་ཞིག་བཏང་དགོས་འདུག་ཟེར། གྲོས་ཚོགས་འོག་མའི་ནང་ལོགས་ལ་ཡང་ཁྲིམས་འཆར་ཅིག་ཡོད་རེད། འདི་ཡི་རྒྱབ་སྐྱོར་འཚོལ་ཡག་འདི་ཚོ་ཡང་བསྟུན་བྱས་ནས་ཨ་ནི་ཞུ་གཏུག་ལས་འགུལ་འདི་ད་རེས་ཉི་མ་གཉིས་སྤེལ་གྱི་ཡོད་རེད། སྐུ་ཞབས་ཚེ་བརྟན་འགྱུར་མེད་ལགས་ནི་ཨ་རིའི་ཤར་ཕྱོགས་སུ་ཆགས་པའི་ས་གནས་བོ་སི་ཊོན་ནས་ཕེབས་པ་ཞིག་ཡིན་པ་རེད། ད་རིང་ང་ཚོ་Representative མེག་གྷོ་ཝན་མཇལ་བ་རེད། ཞོགས་ཀ་དང་པོ་དེ་ཁོ་རང་པྲོ་གྲམ་དེ་རེད། ཨ་ནི་ཁོ་རང་པྲོ་གྲམ་བྱས། ཁོ་རང་ཡག་པོ་བྱུང་སོང་། ང་ཚོ་ཀོ་མེན་ཊི་ཞུས་ཚེ་ཆ་ཚང་བྱུང་སོང་། དེ་ཡིན་ན་ཁོ་རང་ད་མི་བོད་པའི་གནས་ཚུལ་མཁྱེན་མཁན་ཅིག་འདུག་ག་ལ་ཞེ་པོ་ཞེ་པོ་ཅིག་དེ་ཡོད་མ་རེད་བ། འདི་ཚང་མ་ད་ལྟ་དེ་Resolve the Tibet Act དེ་ཁོ་རང་གིས་སི་པོན་སར་གནང་བཞག་ཡོད་རེད་བ། ཨ་ནི་ཡིན་ན་ད་ང་ཚོ་ཁོ་རང་མཇལ་ཡོད་མེད། ཁོ་རང་གིས་ང་ཚོ་མཇལ་ཁ་གནང་དུས་ཚོད་གནང་བྱས་པ་དེ་ཡག་པོ་ཞེ་དྲག་བྱུང་སོང་། ད་ལན་ང་ཚོ་ཨོ་རི་གོན་ཕྱོགས་ནས་མི་10་11་ཅིག་སླེབས་ཡོད། ཨ་ནི་འདི་ནང་ལ་རྒན་པ་གཉིས་མ་གཞི་མེད། ཨ་ནི་གཞན་པ་ཚང་མ་ལོ་མང་ཆེ་གཞོན་སྐྱེས་རེད། ཧའི་སི་ཀུལ་དང་ཨ་ནི་ཀོ་ལེཇ་སི་ཊུ་ཌེན་ཊི། ཨ་ནི་ཁོ་རང་ཚོ་ལ་ཡག་པོ་ཚགས་ཚུད་ཆགས་དགོས་རྒྱུ་མཚན་གཅིག་ད་ལྟ་SFT ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཁོ་རང་ཚོ་གི་ཝོརྐ་ཤོབ་སྦྱོང་བརྡར་ཅིག་སྤྲད་ཉི་མ་གཅིག་རིང་ག་ལ་ནིའུ་ཡོག་ལ། ཨ་ནི་ཁོ་ཚོ་ཨོ་རི་གོན་ནས་དང་པོ་ཤར་རྒྱག་ནིའུ་ཡོག་ལ་ཕྱིན། དེའི་སྦྱོང་བརྡར་བྱས། ཨ་ནི་གྲ་སྒྲིག་བྱས་ནས་མདང་དགོང་ཕྱི་པོ་ཅིག་དེར་ཕེབས་སོང་། ད་ནང་ཞུ་གི་ཨ་ནི་སྤོ་བོ་ཁོ་རང་ཚོ་སུ་ལ་ཐུག་ཡ་ཡིན་པ་འདི་གི་ལོ་རྒྱུས་དང་ཨ་ནི་ག་རེ་ཞུ་དགོས་ཡ་ཚང་མ་གྲ་སྒྲིག་ཁོ་རང་ཚོ་ང་ཚོའི་གི་འུ་སྐད་བཏང་མི་དགོས་པ་ཁོ་རང་ཚོར་དཔེ་གྲ་སྒྲིག་ཡག་པོ་བྱས་ནས་བྱས་སོང་། ཨ་ནི་མི་ཊིང་ཆུ་ཚོད་ཕྱེད་ཀ་དེ་སྐར་མ་གཅིག་བཅས་འཕྲོ་བརླག་མ་བཏང་ནས་སྤུ་གུ་རེ་རེ་བཞིན་དུ་ཨ་ནི་དཔེ་ཚགས་ཚུད་པོ་བྱས་ནས་ཨ་ནི་ང་ཚོ་གི་པོ་ཡིན་ཊི་ཡ་ཞུ་ཡ་དེ་ཚང་མ་ཞུ་ཐུབ་སོང་ཞུ། དུས་རྒྱུན་གྱི་ཞུ་གཏུག་དང་མི་འདྲ་བར་ཐེངས་འདིའི་ཞུ་གཏུག་གི་སྐབས་སུ་ལོ་ན་གཞོན་པ་ཡང་མང་པོ་ཞིག་མཐོང་རྒྱུ་འདུག་པ་དང་། ལྷག་པར་དུ་དགུང་ལོ་བགྲེས་པ་ཚོས་བོད་དོན་གྱི་འཐབ་རྩོད་དེ་བཞིན་གཞོན་སྐྱེས་ཚོས་མུ་མཐུད་དུ་རྒྱུན་འཁྱོངས་བྱེད་པར་བསྔགས་བརྗོད་དང་ཡི་རངས་ཡང་ཞུ་བཞིན་འདུག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།